ཧེ་ལོ། བཀྲ་ཤིས་བདེ་ལེགས་ཚང་མ་ལ། ཨ་ནི་ཚང་མ་མ་མཇལ་ཡུན་རིང་། ད་ལྟ་ཨ་མ་དང་ཨ་ཅག་ཁོ་གཉིས་ཀྱིས་ཁ་སང་ངའི་བུ་ཊན་འགྲོ་རྒྱུ་ག་ཅི་འབྲུག་ལ་འགྲོ་རྒྱུ་དེ་གི་བརྙན་ཐུང་ཅིག་བླུགས་ཡིན། ཨ་ནི་དེ་ཁོ་རང་ཚོ་ད་ལྟ་སྤ་རོ་དྭངས་གཙང་ལ་འགྲོ་རྒྱུ་ག་ཅི་བརྙན་ཐུང་རེད། ཨ་ནི་གལ་སྲིད་ཁྱེད་རང་ཚོ་གཟིགས་མེད་ན་ཨ་ནི་སྐུ་མཁྱེན་འོ་དེ་བརྙན་ཐུང་དེ་གཟིགས་རོགས་གྱིས། ངེད་ཀྱིས་རྐང་བཙུགས་ནས་ངའི་ཨ་ཅག་ལ་མངགས་ཡིན་པ། ཡིན་རྒྱུ་ད་མོ་རང་དང་པོ་སྙིང་རྗེ། ནམ་རྒྱུན་རེ་གུ་ལར་འགྲོ་ང་ཚོ་ག་པར་སླེབས་ཡོད་མེད་བི་ཌིའོ་རྒྱབ་ནས་བསྐུར་གྱི་ཡོད། འོ་དེ་འདྲ་འདྲ་བོ་བསྐུར་སོང་ར། ངས་མོ་ལ་ལབ་ཡིན་མི་འདུག་བི་ཌིའོ་འདི་ཨ་ནི་ཀོ་ལི་ཊི་ག་ཚོད་ཀྱི་ཡག་པོ་རྒྱག་ཐུབ་ཐུབ་རྒྱག་རོགས་བྱེད། ཨ་ནི་མ་འོངས་པ་དྲན་རྟེན་ཆེད་དུ་མི་འདུག་ད་དྲན་ག་ལ་བར་དེ་འདྲའི་ཅིག་མེ་མོ་རི་བསྡད་ཀྱི་ར། ཨ་ནི་འདི་ག་ལ་ཕར་སི་ཊའིམ་ཁོ་གཉིས་འབྲུག་ལ་འགྲོ་རེད། ཨ་ནི་ད་བསོད་བདེ་ཆེན་པོ་རེད་བསམ་གྱི་འདུག་ར། ང་ནི་འབྲུག་ད་ཕར་བཞག་བལ་ཡུལ་ལ་སླེབས་མ་མྱོང་། ཨ་ནི་འདི་འདྲའི་འདྲ་བོ་ད་ག་ལ་བ་རེད། ཆོས་གནས་སྐོར་འགྲོ་རེད། གནས་སྐོར་འགྲོ་མ་ཟད་ས་ཆ་འབྲུག་ལ་འགྲོ་དུས་ཙམ་པ་ལ་ཅིག་ག་ལ་བ་ང་ཚོ་མི་མང་པོ་ཅིག་འབྲུག་ལ་འགྲོ་ཡ་གི་འདོད་པ་ཤུགས་ཆེན་པོ་ཡོད་ར། ད་འདི་ཁོ་རང་ཚོ་གི་མི་འདི་ད་ག་ལ་བ་ད་ང་ཚོ་གཉིད་ལམ་མ་སད་ན་འགྲུབ་ཡོད་ཙང་མི་འདི། ཨ་ནི་མ་འོངས་པ་དྲན་རྟེན་ཆེད་དུ་ངེད་ཀྱིས་ནི་བི་ཌིའོ་ཏིས་མང་པོ་ལེན། ཨ་ནི་ངེད་ཀྱིས་ང་རང་བི་ལོག་བཟོ་ཡ་ཡིན་ལབ་ཡིན་པ། ངའི་ཨ་ཅག་ད་སྙིང་རྗེ་མོ་བི་ལོག་ཅིག་བྱེད་མྱོང་ཡོད་མ་རེད། མོ་གིས་ད་བི་ལོག་ཆེད་དུ་ཨ་ནི་བི་ཌིའོ་དེ་གང་ཐུབ་ཐུབ་རྒྱག་རེད་ར། ཡིན་ནའི་དེ་བསྐུར་ཡས་དེ་ད་ག་ལ་བ་རེད། ཝ་ཊི་སེབ་བརྒྱུད་ནས་བསྐུར་དུས་ཙམ་པ་ལ་ཨ་ནི་ཀོ་ལི་ཊི་དེ་མི་འདྲ་དཔེ་ཡག་པོ་དེ་འདྲ་ཞེ་དྲག་ཆགས་མ་སོང་ར། ཨ་ནི་ད་དེ་རིང་བི་ཌིའོ་གཉིས་པ་ཁོང་ཚོ་ད་ལྟ་དགོན་པ་ས་ཆ་གཞན་པ་ཅིག་ལ་འགྲོ་ཤག་ཨ་ནི་འདི་ད་ལྟ་ཉི་མ་གཉིས་པ་འདི་རང་རེད། ཉི་མ་གཉིས་པ་ཁོང་ཚོ་སྤ་རོ་ལ་ད་ལྟ་ས་ཆ་ཞིག་འདུག་འབྲུག་ལ། འོ་འདི་ག་རང་ལ་ཨ་ནི་ཁོང་ཚོ་དགོན་པ་གཡས་གཡོན་ལ་དགོན་པ་མཇལ་ག་འགྲོ་ཡ་འདྲ་བོ་དང་ཨ་ནི་གཡས་གཡོན་ལ་ག་རེ་བྱེད་ཡས་མེད། འདི་ག་ལ་གནམ་གཤིས་ཁོང་ཚོ་འགྲོ་དུས་ཙམ་པ་ལ་སྡུག་ག་ཅིག་ལ་གནམ་གཤིས་ཆར་པ་བརྒྱབ་བསྡད་ཡ་སྐབས་དུ་ཁེལ་ས། ཁ་སང་སྤ་རོ་དྭངས་གཙང་འགྲོ་དུས་ཙམ་པ་ལ་ཉི་མ་དང་པོ་འགྲོ་དུས་དེ་དུས་པའི་ཆར་པ་བརྒྱབ་བྱས་ནས་དཔེ་ག་ལ་བ་རེད། མྱང་ལ་ན་ད་གནས་མཇལ་ས་ལ་ག་དུས་ནས་ཅིག་མྱང་ཡ་འདྲ་བོ་ད་དཀའ་ལས་རྒྱག་ཡ་འདྲ་བོ་ད་འདི་འདྲའི་གནས་མཇལ་ས་ལ་དམིགས་བསལ་གྱི་ཆགས་ཀྱི་འདུག་ཨ། འོ་དེ་ཆགས་དུས་ཨ་ནི་ད་འདོད་སོ་སོ་གི་ཅིག་ག་ལ་བ་རེད། འདི་འདྲའི་སེམས་ཤུགས་དང་ཨ་ནི་དད་པ་གིས་འགྲོ་ཐུབ་པ་ཡིན་ན་ཅིག་ག་ལ་བ་རེད། ང་ཚོ་ཡིན་ན་བོད་པ་ནང་པ་སངས་རྒྱས་དེ་ཡིན་དུས་ཙམ་པ་ལ། ང་ཚོ་སྡིག་པ་དག་རེད་བསམ་བསམ་འདྲ་བོ་ཅིག་ཚོར་བ་ཞིག་སླེབས་ཀྱི་འདུག་ཨ་ཡ། འོ་དེ་འདྲ་ཉི་མ་གཉིས་པ་ལ་བས་ཁོ་ཚོ་ཡང་གནས་མཇལ་ས་དང་དེ་འདྲ་གཞན་པ་འགྲོ་དུས་ཙམ་པ་ལ་དེ་ག་རང་ཡང་ཆར་པ་བརྒྱབ་ཤག་ཨ་ནི་ད་ལྟ་དེ་གུ་རུ་བྲག་ཕུག་ཡོད་ས་ས་ཆ་ཞིག་འདུག་ར། དེ་རི་འདྲ་བོ་སྒང་ལ་ཡར་འཛེགས་འོང་དུས་དེ་དུས་ཡང་ཆར་པ་བརྒྱབ་བསྡད་ཤག་ཁྱེད་ཚོ་ད་ང་ཞེ་དྲག་ཞེ་དྲག་ལབ་ཡ་མེད། ཨ་ནི་བརྙན་ཐུང་དེ་མང་པོ་ད་ཡོད་མ་རེད། ཡིན་ནའི་བརྙན་ཐུང་ཚང་མ་ཀི་ལིབ་ཐུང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 ་ཡོད་རེད། ཨ་ནི་སྐད་ཆ་མང་པོ་མ་ལབ་པ་བྱས། ཨ་ནི་ཁྱེད་རང་ཚོ་བརྙན་ཐུང་དེ་མུ་མཐུད་ནས་གཟིགས་རོགས་བྱེད། ཨ་ནི་ག་པར་ག་བར་འགྲོ་ཡོད་མེད། ཨ་ནི་དེ་ཡིན་གཅིག་མིན་གཅིག་ངེད་ཀྱི་ཆེ་ནལ་ལ་གལ་སྲིད་སབ་སི་ཀ་རའིབ་བྱས་མེད་ན་སབ་སི་ཀ་རའིབ་བྱེད་རོགས་བྱེད། ལའིཀ་ཤེར་ཀོ་མེན་ཊི་ར། ཨ་ནི་ཡ་ཡ་ནེག་སི་ཊི་བི་ལོག་ལ་མཇལ་ཡོང་མ་རེད། མུ་མཐུད་ནས་ཨེན་ཌི་བར་དུ་གཟིགས་རོགས་བྱེད་ར། ཚོང་ས་གི་འབྲི་གུང་མཁྱེན་བརྩེ་རིན་པོ་ཆེ་དབུ་ཞྭ། ཡང་སྲིད་མི་ཤེས། ཨོ་དེ་མཁའ་འགྲོ་རིན་པོ་ཆེ་གི། རིན་པོ་ཆེ་མཁའ་འགྲོ་ཕ་མོ། ལ་ས་ད་ཡོད་རེད། ད་དེ་ཞིམ་ཕེ་ས་དང་གནམ་ལོ་2005ལ་ཞིམ་ཕེ་ས་རེད། ཨ་ལེ་ལ་ས། ཡང་ན་ཁོང་གི་སེམས་པ་གཉིས་སེམས་པ་མཁའ་འགྲོ་རིན་པོ་ཆེ་དང་ཕྱོགས་ལས་རིན་པོ་ཆེ། ལ་ས། ཅེས་དེ་ཉི་མ་རིན་པོ་ཆེ་བོད་ནས་ཚུར་འབྲུག་ལ་ཕེབས། འབྲུག་ནས་མར་རྒྱ་གར་ཕེབས་ནས་ལ། ལ་ས། རྒྱ་གར་ལ་ཞིམ་ཕེ་བ་རེད། སེམས་པ་གཉིས་སེམས་པ་གཉིས་ལ་གཅིག་ལ་ས་གཅིག་ཡོད་ར་ད། གཅིག་ཞུ་གཅིག་དེ་ལ། རིན་པོ་ཆེ། དེ་རང་རིན་པོ་ཆེ་གི། རིན་པོ་ཆེ་ཚང་མ་ཡག་པོ་མཇལ་འཕྲད་ཡག་གི་དུས་ཚོད་ལ་འདུག་འབྲི་གུང་མཁྱེན་བརྩེ། ང་ཡང་དེ་སེམས་ཤུགས་པོ་ར། ད་ལྟ་དེ་འགྲོ་བཟོས་ཤག་མིའུ་ཛི་ཡམ་འདྲ་འགྲོ། ང་གཉིས་ནས་པར་རྒྱག་ཆོག་མ་རེད་བསམ་ས། པར་རྒྱག་ཆོག་འདུག་དེ་དེ་རིན་པོ་ཆེ་གི་ཁོང་རའི་ནམ་རྒྱུན་པར་སོ་ནལ་ཐུར་མ་དང་ཁོང་རའི་སིལ་མེ་ཌི་ཀལ་ཀིཊ་དང་ཁོང་རའི་སྤྱན་ཤེལ། འདི་དབུ་ཞྭ། དབང་གནང་འདུག་དཔེ་རྩ་ཆེན་པོ་བྱས་འདུག་ཁོང་རའི། འདི་དེ་ཁོང་རའི་གཟིམ་ཆུང་རེད་ཤག་གཟིམ་ཆུང་། འདི་ཁོང་རའི་བེད་ཆེ་ར། འདི་ཁོང་རའི་སྐབས་དང་ཅ་ལག་ཆོ་གའི་དེ་ཚོ་བྱས། འདི་གཏོར་མ་དེ་ཚོ་ཁོང་རའི་ནམ་སྔོན་མ་བཞེངས་རྒྱུ་རེད་ལ། ལོ་30ག་ཚོད་ཅིག་འགྲོ་བ་རེད། ད་ལྟ་དེ་འདྲ་ཕུལ་བཞག་འདུག་འདི་ཁོང་རའི་དཔེ་ཆ་དེ་ཚོ། དེ་ཁོང་རའི་ན་བཟའ། དེ་ད། འདི་བོད་ལ་1987ལ་པཎ་ཆེན་བླ་མ་མཇལ་ མཇལ་ཁ་གནང་རེད། དེ་ཁོང་རང་གི་ཕྱག་བྲིས་དེ་ཕུལ་རེད་གསུངས་སོང་། ཨ་ནི་རིན་པོ་ཆེའི་ཕྱག་བྲིས་མང་པོ་དཔེ་འདུག་འདི་རྒྱལ་བ་རིན་པོ་ཆེ་ཕྱག་བྲིས་གནང་རྒྱུ་རེད་ཤག་འདི་རྒྱལ་བ་ཀརྨ་པ་དགུང་གྲངས་17ཕྱག་བྲིས། རྩ་བའི་རྡོ་རྗེ་རིན་པོ་ཆེ་རྒྭ་ལོ་རིན་པོ་ཆེའི་ཕྱག་བྲིས་རེད་བ། ཚང་མ་ཕྱག་བྲིས་གནང་རྒྱུ་དེ་འདུག་དེ་ནས་རྫོང་སར་མཁྱེན་བརྩེ་དགུང་ལོ་ཆུང་ཆུང་རེད་ད། དེ་ཁོང་རང་གི་ཡབ་རེད་ལགས། འཕྲིན་ལས་ནོར་བུ་རིན་པོ་ཆེ་རེད་ད། ཨ་ནི་དེ་ཁོང་རང་ཡབ་ཀྱི་ཡབ། སྐྱབས་རྗེ་འབྲུག་ཆེན་རིན་པོ་ཆེ། འདི་ཀ་ལུ་རིན་པོ་ཆེ་ཡང་སྲིད་རེད་འདུག་ཡང་སྲིད་དགོངས་དག་ཀ་ལུ་རིན་པོ་ཆེ་སྐུ་གདུང་གོང་མ། དེ་ནས་ད་དེ་ནང་ལོགས་ལ་ཁོང་རང་གི་དཔེ་ཆ་དེ་འདུག་ག་དེ་ཚང་མ་ཁོང་རང་ཅ་ལག་རེད་འདུག་ལགས་སོ། བི་ཌིའོ་རྒྱ་ཆོད་མ་རེད་བསམ་ས། བི་ཌིའོ་རྒྱ་ཆོད་འདུག་དེ་འབྲུག་པ་མཁྱེན་བརྩེ་སྐུ་གདུང་གོང་མ་གི་གཟིམ་ཆུང་རེད་ཤག་ད་རེས་ང་ཚོ་གཟིམ་ཆུང་མཇལ་ལེན་པ། འདི་ད་མིའུ་ཛི་ཡམ་འགྲོ་རེད། ནང་མིའུ་ཛི་ཡམ་འགྲོ་ལ་ད་མི་ཚང་མ་ཡག་ག་འདུག་ཀུ་ཤུ། མ་ན་ལི་འགྲོ་དེ་ད་མ་ན་ལི། དེ་ཚོ་སྤྲད་སོང་འདི་དེ་ལས་ག་རེ། ནཱས་པ་ཏི། འདི་ད་ལྟ་སྐྱིད་ཆུ་དགོན་པ་རྩ་ལ་འདུག་སྐྱིད་ཆུ་དགོན་པ་ནང་ལོགས་ལ་ད་ཆེ་རྒྱབ་ཆོག་མི་འདུག་ནང་ལོགས་ལ། འདི་རིན་པོ་ཆེ་གི་ཆིབས་གྲལ་རེད་འདུག་གི་མདོག་དེ་ད་དེ་ལ་དཔེ་སེམས་སྙིང་རྗེ་མོ། འདི་ནི་ཕར་སྐོར་ར་དགོས་འདྲ་ཅིག་དེ་པར་ར་འཐེན་ཤེས་འདྲ་བོ་ཞིག་དེ་འདྲ་མིན་ཏེ། དེ་ནི་ཕར་འགྲོ་ས་མིན་ཏེ། ད་ཀྲུང་ཧྭ་དཔེ་མང་པོ་ཉོས་ཡིན། ད་དེ་ལ་རླུང་རྟ་དང་ཚོང་ག་ཅིག་ཀྲུང་ཧྭ་འདུག་དེ་སྲུང་མོ་ཊ་ལ་ལྟ་སྲུང་མ་ག་ཅིག་འདུག་ཨ་ནི་དབང་ཐང་ག་ཅིག་འདུག་དེ་འདྲའི་ད་ཀྲུང་ཧྭ་དཔེ་མང་པོ་འདུག་ད་དེ་འདྲའི་ཉོས་བཞག་ཡོད། ནད་པ་ལ་གྱོན་ཡ་དང་འདྲའི་མི་ཁ་འགྲམ་དུས་མི་ཁ་ག་ཅིག་ཀྲུང་ཧྭ་ཀ་ཡ་དང་དེ་འདྲའི་དཔེ་མང་པོ་འདུག་ད་དེ་ཚོ་ང་ཚོ་ཚང་མ་སོ་སོ་སོ་ནང་མི་དེ་འདྲའི་ཉོས་སོང་ད། ད་ང་ཚོ་དེ་སྐྱིད་ཆུ་ལྷ་ཁང་ལ་དཔེ་རྩ་ཆེན་པོ་རེད་ལ། ཨོ་དེ་རྒྱ་གར་ལས་དེ་ཡོད་སྤ་རོ་རང་རེད་ཤག་རྩ་ལ་རེད། མི་རེ་རེ་ལ་ཁྲི་རེ་ཚན་ཚོ་སྒོར་མོ་500 500སྤྲད་དགོས་འདུག་དེ་དགོན་པ་དེ་དཔེ་རྩ་ཆེན་པོ་རེད་ཟེར་ད། སྐྱིད་ཆུ་ལྷ་ཁང་རེད། རྙིང་པ་རེད་འདུག་དགོན་པ་རྙིང་པ་ཡིན་ས་རེད། ད་ལོག་འགྲོ་སྐོར་ད་ཆུ་དེ་རྒྱབ་ལ་ས་མ་གི་ཟམ་པ་གོ་ཤི་ད་གི་འདུག་Oh God. Okay, ད་རེད་བ། བྱས་མི་འདུག་ད། ཕྲུ་གུ་དེ་ཚོ་མང་པོ། ང་ཚོ་བྲག་དཀར་པོ་ལས་ཞིག་འདུག་དེ་ལ་ལས་ཡིན་ད་བ་ནི་ཡ་བི་ཌིའོ་རྒྱག་ར་མ་སོང་། བི་ཌིའོ་རྒྱག་ཁོ་རང་མི་འདུག་ཡ། རྐང་པ་རི་ད་ཤུགས་འདུག་ཆགས་ཡོད་ད། དེ་རྫ་ཡ་རེད། དེ་འགོ་དེ་ད་དེ་ལ་མི་དེ་ཚོ་ཀོ་ར་དེ་བ་ནི་ལི་ད། སྐོར་རྩེ་ས་ལས་གོ་རེད་ལ། སྐོར་ར་108། སྐོར་ར་108སྐོར་ཚེ་རེད་ཤག་མ། བྲག་དེ་སྐོར་ར་རེད་ཤག་འདི་གུ་རུ་རིན་པོ་ཆེ་གནས་ས་རེད་ཤག་ད་ལྟ་གནས་ས་ག་རེ་ཡང་མ་ལྟ་གང་དགོས་པ་དེ་ནང་འགྲོ་འགྲེལ་བཤད་སྐྱེ་ར། ལ། ཨ་མ་ནི་འགྲོ་མ་སོང་བ་ལ་བསྡད་ཤག་འགྲོ་ཐུབ་ས་མ་རེད་ལ། ང་ཚོ་ད་སྐོར་ར་གཅིག་བརྒྱབ། དར་ལྕོག་ལྟ་ཡ་ཁྱི་ཡོད་ར་དེ་རེད། ཞུ་ཛ་ཡ་འདུག་གི། རྒན་གོག་དེ་ཚོ། བག་ཏན་ཚོ་ནང་ཁོ་འགྲོ་འདུག་ད། ཨོ་རྒན་གོག་མང་པོ་འདུག་གང་ལས་འགྲོ་དེ་ཟེར། ཨ་དེ་རིང་མ་ད་ད་མཐོང་མི་འདུག་ཨོ་པ་ཤི། དང་པོ་རྫ་རྒྱུ་དེ་ག་ཉབ་རེད་དེ། སྤོ་ར་ཆགས་ཀྱི་ཤ་ད་འདི་དེ་རྩ་བ་ཐུག་ད་དེ་རི་གང་ཚ་གནས་རེད་དོ། དེ་གུ་རུ་དབུ་ཞྭ་རེད་ཤག་དེ་སེའུ་ཅིག་དོ། ཨ་ནི་དེ་གི་པར་དེ་ལ་བཻ་རོ་ཙ་ན་གི་ཞབས་རྗེས་དང་དེ་འདྲ་མང་པོ་དཔེ་འདུག་ད་དེ་རི་གང་ཚ་འདུག་དེ་འདྲ་རྩ་ཆེན་པོ་འདྲ་བྱས་འདུག་ད་ཨ་མ་རྫ་ནི་ལས་ཤི་བ་ནི་ཡ། མི་དེ་གི་རྫ་པ་རྫ་སི་ཁྲིད་ནི་ལས་ཤག་དེ་ལས། དེ་འདྲའི་ཐག་རིང་པོ་ཁྱོད་མ་ལས་བྱས་འགྱོད་པ་སྐྱེ་རེད་ལ་ནི་ཡ། ང་ཚོ་ནི་སྐོར་ར་གཅིག་མ་ཤི་མཁན་འགྲོ་མ་རོ། ད་བྲག་དཀར་པོ་ནང་ལོགས་འགྲོ་བར་ད། རྒྱབ་ཤོར་ར། དངོས་གནས་བྲག་རང་རེད་ཤག་ནས་པ་སྙིང་རྗེ། ཨ་ཆུ། འོད་ཟེར་རྒྱབ་ཤོར་རེད་ད། ནང་ལ་ཤོར་གྱི་མ་རེད། ནང་ལ་རྒྱབ་ཤོར་མ་ར། ད་དེ་འདྲ་ཡར་འཛེགས་འོ་འདུག་བྲག་དཀར་པོ་ལ། ཤོག་ཨ་མ། ཟིན་ཚ་འདུག་སྙིང་རྗེ། མར་བབས་དུས་བསམ་བློ་ཡག་པོ་བཏང་ལ། ཤི་ན་ཚ་བྲལ་དུ་ད་འདི་ད། གོ་འགྲོ་ཐུར་ད་ད། ཨའི་ཚེ་ན་མ་ཉི་མ་འོ་དེ་ཤེས་ས། མི་བུ་ར་སྒང་ལ་སྡོད་མི་བུ་མི་ཤུ་ཤུ་མཐོང་གི་འདུག་ས། རེད། ཨ་མ་སོ་གུ་རུ་མུ་སྐྱེ། ད་ང་ཚོ་དེ་བྲག་དཀར་པོ་ལ་ཁ་ལག་ཟ་དུས་རེད་དེ། ཕྱི་ལོགས་ལ་གྲྭ་བར་ལ་སོ་ད་ད་མཚམས་པ་ཞིག་འདུག་དེ་འོ་ན་ཨ་ནི་ཅི་མ་ཉམས་ཤི། དགོན་པ་ག་བ་དེ་རེད། དགོན་པ་ག་བ་དེ་རེད། ད་ད་རེས་དེ་འགྲོ་གི་རེད། ང་ས་ན་ང་ས་ན་རེད། ཨོ་ད་ཅི་དུ། ཝའོ། ཉ་སབ་ཅིག་ལུ་དུ་ཉ་ཟ་གི་ཡོད་ཉ་ཏིང་རེད། ཉ་ཏིང་རེད་ལུ་དུ། ཝའོ། ད་དེ། ཝའོ། ཆུ་ར་དགོན་པ། ང་ཚོའི་པན་ཅོ་ད་པན་ཕི་རི་འབྲུག་པ་ལས་འབྲུག་ལ་ང་ཚོ་པན། ཉ་ལ་ས་ལེན་ད་ཨ་མ་ལེན་ད། འདི་མངར་མོ་རེད་ལ། འདི་མོག་མོག་འདི་མོག་མོག་འདི་མོག་མོག་ག་རེ་སུ་པ་རི་མོག་སུ་པ་རི་སུ་པ་རི་མོག་མོག་སུ་པ་རི་ད་ཆུ་ཟ་གོ་རེད། སུ་པ་རི་མ་ཟ་ཁ་མ་མོ་མི་ཐུབ། ཡ། ད་ག་ཚོད་རེད་པེ་ཤ། པེ་ཤ་པེ་ཤ། མོ་རང་ནས་ཁྱི་ལ་ཞིག་རེད། པེ་ཤ་ལེན་པེ་ཤ། པེ་ཤ། མོ་རང་སོང་ནས། ད་ཡ་ཅིག་ཟ་ད་ཡ་ད། ཨ་ཅིག་ཟ་ད་ཡ། ཨ་ཞུ། Thank you. ཨོ་ད་ཐིམ་ཕུ་བ་ཛར་ལ་འགྲོ་འདོད་ད་ཁ་ལག་ཟ་ཡ་ཡིན། ཡིན་ཆ་ག་སྟེ་རྒྱ་མེད་ད་དེ་ནི་མ་དཔེ་ཆེན་པོ་འདུག་ད་ལ་ཅིག་ཁ་འགྲོ་ལ་ན་ཊ་ར་ཕིག་དེ་ཚོ་ག་རེ་ཧོན་ཅེ་རྒྱག་མི་འདུག་ཨ་ནི་འདི་སྒང་ལ་དེ་ལ་ཊ་ར་ཕིག་ལའིཊ་ར། ཊ་ར་ཕིག་ལའིཊ་མི་འདུག་རོ། ཨ་ནི་འདི་ཛེ་བྲ་ཀོ་རོས་ཞིག་འདུག་མི་འགྲོ་ས་བྱོས་ཨ། འོ་དེ་ལ་མི་དེ་ཚོ་འགྲོ་གི་རོ། ཊེག་སི་དེ་ཚོ་ཁོ་རང་ཚོ་མོ་ཊ་དེ་ཚོ་ཁོ་རང་ཚོ་ཨོ་ཊོ་མེ་ཊིག་འགག་འདུག་ཡང་ཛེ་བྲ་ཀོ་རོས་ལ་མི་དེ་ཚོ་འགྲོ་བ་དང་ཁོང་ཚོ་འགག་འགྲོ་འདུག་ད། ཐིམ་ཕུ་དཔེ་ཆེན་པོ་འདུག་ཐིམ་ཕུ་དཔེ་ཆེན་པོ་ད་ངས་ད་སའིཌ་ཆུང་ཆུང་ཞིག་རྒྱག་ཤེས། ཤོད་ད་འགྲོ། Zebra cross. Zebra cross. ཨ་འདྲ་རེད་འགྲོ་འདོད་ཡོད། ཁ་ལག་ཟ་འགྲོ་གོ་ཁ་ལག་ཁ་ལག་ཁ་ལག་ང་ཚོ་ཐིམ་ཕུ་ལ་ཉི་མ་གཉིས་བསྡད་འོ་ཐུབ་ཡ་རེད་ཤག་ཁ་ཅིག་ལ་ན། བུམ་ཐང་འགྲོ་ཡ་ལ་རོཌ་པར་མིཊ་ཞུ་དགོས་འདུག་ཨ། སང་ཉིན་གཟའ་ཉི་མ་རེད་འདུག་ཡོད་མ་རེད་ལ་ཨོ་ཕིས། དེ་བཞིན་ནི་གཟའ་ཟླ་བ་ཞོགས་ཀས་ང་འོ་ཐོན་རོཌ་པར་མིཊ་ཞུ་ང་ཚོ་བུམ་ཐང་འགྲོ་ཡ་རེད་འདུག་ ཉ་ད། གང་ཅི་མང་ཅི་འདུག་ད། རྒྱལ་ས་ཆེན་པོ་འདུག་ཅ་ལག་རིན་ཆེན་པས། ནམ་རྒྱུན་ཅ་ལག་ཧན་དེ་དེ་འདྲ་བོ་རེད། ཡ་ད་ང་ཚོ་བོད་པ་ཚང་འགྲོ་དར་མ་རེ་སི་ཊོ་རེན་ཊི། བོད་པ་ཚང་ཁྲིད་འདུག་འགྲོ་ཡིན། སྒོ་ཕྱེ་འདུག་དར་མ་རེ་སི་ཊོ་རེན་ཊི། It's བོད་པ་ཚང་རེད་ལ་སོ་ཡག་པོ་ཡོད་ས་རེད། ཕེབས་དང་ཨ་མ་ལགས། ཨ་མ་ལགས་ཨ་མ་རེ་སི་ཊོ་རེན་ཊི་ལ་ཕེབས་དང་། ཝེ། ཨོ་ཁེ། ད་སྒོ་རྒྱག་འོང་སྒོ་རྒྱག་འོང་ཅི། རེ་རྒྱག་མེད། ཚེ་འདི་ལ་ཁྱེད་ཐུག་པར་བསོད་ནམས་ཡིན། དཀོན་མཆོག་མ། གང་ཡིན་པ་འདི་སྐད་ཀྱི་བྱིན་རླབས་ཡིན།